ཞལ་ལག་ཉོ་ན་འོ་ཡ། ཞལ་ལག་ཉོ་ན་སེ་ཡོད་ལོ། ཁྱོད་ཚོ་གསུམ་འགྲེལ་བཤད་རྒྱག་དེ་ག་རེ་ཁ་ལག་རེད། མོག་ཐུག་རེད། མོག་ཐུག་ཅག་སང་ཉིན་མོག་ཐུག་ནང་ལ་ག་རེ་ཡོད་རེད། གླང་ཤ་ཡོད། གླང་ཤ་ཡོད་ར། གླང་ཤ་ཡོད་རེད། ཕག་ཤ་ཡོད་རེད། ཕག་ཤ་ཡོད་རེད། ཁ་མའོ་ཡོད་རེད། Bread, please. ཨ་མ་ཀ་མ་ག་རེ། མ་རེད། ཁ་མའོ་ཡོད་མ་རེད། ཁ་མ་ཡོད། ཡ། ད་སི་པན་འདི་ཡང་ཡོད་ན་མེད་ན་ཡིན་ཟེར་ད། ཌའི་ནིང་འདི་ལ། མོག་ཐུག་ཅིག་ཏུ་ད་ལོངས་སྤྱོད་ནི་ན། ངའི་དེ་མ་རེད། ང་ལ་མེད། ངའི་དེ་འདི་རེད་དེ། ཚྭ་དེ་ལོས། ཨ་མ་ཚྭ་ལོས་ཡོད། ཚྭ་འགྲིག་ཤག་ཝའོ། སི་པན། ཀོ་ལེ་ག་སི་པན་ར་དང་། ཀོ་ལེ་ག་སི་པན། ཞིམ་པོ་འདུག་འདི་གངས་ལྗོངས་ལ་ཡོད་ཅེས། གཡེར་མ་མང་པོ་ཡོད་དེ། ཁ་ཚ་བོ་ཡིན། ཁ་ཚ་བོ་ཏིས་ཡོད། ཚ་ཏིས་ཡོད། I think this is much better. ཡ་ད་ལུས་ཁུ་ཤི་ཆོ་དེ་འཛི། འདི་ཇོ་ལ་དེ་སི་ལིབ་བྱེད་ས་རེད། ཚང་མས་ཁྱོད་རང་གི་མ་བཞག་ན་རོགས་བྱེད། ད་ཡག་པོ་འོན་གྱི་མ་དེ་ཅི་ཅི་ཅི་ཚོ་ན་ནི། ཤ་གང་ཚ་པ་དེ་ལེགས་རེད་ད། དེ་འདུག་དེ་འདུག་ཡ་ཡ། ཨ་མ་ད་དེ་རིང་ང་ཚོ། ཨ་མ་འདི་བུ་མོ་ཅི་ལ་ཐུག་ཡོད། ས་ཆ་ག་བ་ལས་དེ་ད་འགྲེལ་བཤད་ཞིག་བཏབ་ད། ང་ཚོ་ཝི་ལ་ཁོམ། ག་འདྲ་རེད། ཝི་ལ་ཁུམ་རེད་དེ་ཚོ། ཝི་ལ་ཁུམ་རེད། ཝི་ལ་ཁུམ། ངེད་ཀྱི་ལས་བྱེད་པ་འདི་ཚོ་ཁ་སང་ང་སྐད་ཆ་དྲིས་སོང་ཨ། ག་བ་འགྲོ་ཡ་ཡིན་ལབ་སོང་། ཝི་ལ་ཁུམ་པི་འགྲོ་ཡ་ལེ། ཨ་ལབ་སོང་། ཝི་ལ་ཁུམ་པི་ཝི་ལ་ག་རེ་ཅི་གཞན་པ་ལ་ཁོ་ཚོ་མགོ་ཅི་ཚིག་མི་འདུག་ངེད་དུ་ཝི་ལ་ཁུམ་པི་ཝི་ལ་ཁུམ་པི་ལབ་དེ་ཡིན་པ། My accent ལ། བྱས་ཙང་ང་། ཇ་པན་འགྲོ་ཡིན་ལབ་ན་འགྲོ་བ། ཇ་པན། སའུ་ཐི་འགྲོ། ཨ་ཅེ་ཁྱོད་ཨ། གཉིས་གཏོང་དགོས་ད། གང་ག་ཚད་འདུག་གྲངས་ཀ་ཚད་འདུག་བདུན་བརྒྱད། ག་ཚད་འདུག་བརྒྱད་འདུག་ཨ། ཁྱོད་འདི་ན། དགུ། བཞི། འདི་ང་ཁེ་མེད། གཏོང་ཨ་གཏོང་ཨ་གཏོང་ཨ། བཞི་གཉིས་གསུམ་བཞི་ལྔ་དྲུག་བདུན། ཁྱོད་དེ་གཏོང་དགོས་འདུག་ད་དེ་སྐམ་པོ་ཆགས་འདུག་ད་ཡང་། སྐམ་པོ་མེད་པ། ཉི་མ་ཁ་ཤས་ཤིག་ལ་ཡང་ཨ། ཇ་པ་རི་རི་ག་ལ་ག་ཇ་པ་རེ་རེ། དེ་རྗེས་སུ་བླུག་ཡ་མ། ཨ་སོ་མེ་སུ་གོ་ཡ། ད་དེ། ཨ་མ་ཁ་ལག་ཞིམ་པོ་ཞིག་ཟ་གི་འདུག་ཁོང་ཚོ། དེ།